ཨོ། རྒྱ་ཆེ་བའི་བརྙན་འཕྲིན་གཟིགས་པ་པོ་ཁྱེད་རྣམ་པ་ཁམས་བདེ་ཞུ། དེ་རིང་ད་འདི་ཁྲིན་ཏུའུ་ན་ཡོང་ནས་ཀྱི་ང་ཚོ་བོད་མི་མང་བ་ཞིག་གི་ཅིག་རྒྱ་ཡིག་ཕྱོགས་ནས་ཅིག་སློབ་སྦྱོང་བྱེད་ཀྱི་འབད་བརྩོན་རྒྱ་ཆེན་པོ་བྱས་འདུག་འདིའི་དུས་སྐབས་ལ་ཅིག་རང་རང་གི་ཅིག་བསམ་བློ་དང་བསམ་གཞིག་བྱས་ནས་དེའི་ཕྱོགས་ནས་ཡང་ཁ་བརྡ་མི་ཉུང་བ་ཞིག་གནང་འདུག་དེ་ཡིན། དེ་འདྲ་ཡིན་ཙང་སྤྱིར་བཏང་ང་ཚོ་བོད་མི་རིགས་འདི་ལ་ཟེར་ན་ཆོག་གི། སྔོན་ཆད་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ན་ཆོག་གི། སྔོན་ཆད་དུས་སྐབས་ཀྱི་རིང་ན་ཆི་རེད་ཡིན་ཟེར། བོད་རང་གི་རྒྱལ་ཁབ་ཡོད་མཁན་ཞིག་དང་བོད་རང་གི་སྐད་ཡིག་ཡང་ཅིག་དར་ཁྱབ་མི་ཉུང་བ་འགྲོ་འདུག་མཁན་འདི་མོ་ཟིག་ཡིན་རེད་ར། ཡིན་རུང་དེ་མཚུངས་བོད་རང་གི་ཅིག་ཡང་ཕྱི་ཡིག་ཅིག་ཡང་གནོད་སྐྱོན་མང་བ་ཞིག་དང་ནང་གི་བོད་རང་གི་ཅིག་ཡང་རང་ཚུགས་མི་ཟིན་པ་ཞིག་གི་ཡང་གཞན་མི་རིགས་ཀྱི་ཡང་སྐད་ཡིག་ལ་ཡང་ཅིག་སློབ་སྦྱོང་རྒྱ་ཆེན་པོ་མ་བྱས་ན་རང་རང་གི་ས་ཆ་ན་རང་རང་གི་ཅིག་ཡང་འཚོ་སྡོད་བྱེད་དགོས་ན་ཡང་དཀའ་ཁག་རྒྱ་ཆེན་པོ་འཕྲད་དུས་དུས་ཚོད་འདི་མོ་ཞིག་ཐོན་འདུག་ག། དེ་འདྲ་ཡིན་ཙང་དེའི་ཕྱོགས་ནས་ང་ཚོ་ཡང་ཅིག་རང་རང་གི་སྐད་ཡིག་ཟེར་ན་ཆོག་གི། རང་རང་གི་ཕ་སྐད་འདི་ལ་བདག་སྐྱོང་རྒྱ་ཆེན་པོ་ཅིག་མ་བྱས་ན། སྤྱིར་བཏང་དེང་སང་འཛམ་བུ་གླིང་ལ་ཅིག་ཡང་གཟའ་འཁོར་གཉིས་རེ་ཚང་ནས་ཅིག་ཡང་སྐད་རིགས་རེ་རེ་ནུབ་འགྲོ་ཟེར་དེ་འདྲ་ཟེར་སྲོལ་མང་བ་བཟོ་གི་རེད། གང་ལྟར་ཀྱང་ང་ཚོ་འདི་སྐད་རིགས་འདི་ལ་ང་ཚོ་གི་ཅིག་རང་རང་གི་བདག་འཛིན་མ་བྱས་ན་ང་ཚོའི་སྐད་འདི་ཡང་ཉེན་ལྡན་སྐད་རིགས་ཡང་ན་ཅིག་ང་ཚོ་འཆི་ཉེན་ཆེ་བའི་སྐད་རིགས་ཅིག་ལ་འགྱུར་རྒྱུ་གི་ཉེན་ཁ་ཅན་ཆེན་པོ་བཟོ་གི་རེད། དེ་འདྲ་ཡིན་ཙང་ཅིག་ང་ཚོ་གི་ཅིག་བསམ་བློ་ཞིག་གཏོང་ན་ཡང་ན་ཅིག་ང་ཚོ་མི་རྒྱུད་རང་རང་ཟེར་ན་ཅིག་འོ་ན་རྒྱ་ཕྱི་ནང་ཟེར་ན་ཅིག་གི་བོད་རིགས་སྤུན་གྲོགས་མང་བ་ཞིག་ལ་བལྟས་ན་ཅིག་ན་གཞོན་མང་བ་ཞིག་གི་བོད་རང་གི་སྐད་ཆ་མི་ཤེས་པ་རང་དང་ཅིག་གཞན་མི་རིགས་སྐད་ཆ་ལ་མཁས་པ་འགྲོ་བ་དང་དེ་ཆ་ག་ཅིག་རྒྱ་ཇེ་ཆེར་འགྲོ་གི་ཡོད་ག། དེ་འདྲ་ཡིན་ཙང་ང་ཚོ་གི་རང་རང་ས་ཆ་ནས་ཅིག་རྒྱལ་ཁབ་ཀྱི་ཅིག་གཏན་འབེབས་བྱེད་ཚུལ་ལྟར་ན་གྲངས་ཉུང་མི་རིགས་ས་ཁུལ་ན་ཅིག་སྐད་ཡིག་བདག་དབང་ཟེར་བ་རེད། དེ་ལ་སོགས་པ་ཅིག་ཟེར་ཟེར་ཡོད་རེད་དྲ། ཡིན་རུང་ང་ཚོ་གི་ཅིག་འདི་དེའི་ཕྱོགས་ནས་རྒྱུན་སྐྱོང་དང་བདག་སྐྱོང་ང་ར་མ་བྱས་ན་ང་ཚོའི་སྐད་ཡིག་འདི་ཅིག་ཉེན་ལྡན་སྐད་རིགས་འགྲོ་རྒྱུ་ཉེན་ཁ་ཡོད་དོ། དེ་འདྲ་ཡིན་ཙང་ཚང་མས་ང་ཚོ་གི་ཅིག་རང་རང་གི་སྐད་ཡིག་འདི་ལ་ད་སྐད་ཡིག་བདག་དབང་ཟེར་གི་རེད། དེ་ཡག་ག་ནས་འཚོ་ཤེས་ནོ་དང་རང་རང་སྐད་ཡིག་རང་རང་གི་བེད་སྤྱོད་རྒྱ་ཆེན་པོ་བྱེད་ཤེས་རྒྱུ་ད་ཧ་ཅང་གལ་ཆེ་བོ་རེད། དེ་མ་ཚད་རང་རང་མི་རིགས་ཀྱི་ས་ཆ་དེ་ས་གནས་ལ་སོགས་པ་ནང་ཅིག་ང་ཚོ་བོད་མི་ཚོ་ཅིག་ཡང་ཅོ་ཆུང་འདྲ་ཧ་ཅང་ཅིག་ཐབས་སྡུག་པོ་རེད། ཆི་ཟེར་ན་ཅིག་རྒྱ་མི་ཟིག་ཐུག་སོང་ན་ཡང་ཅིག་གཞན་མི་རིགས་སྐད་ཡིག་བཀོལ་སྤྱོད་ཡེད་མཁན་བྱེད་རྒྱུ་མ་གཏོགས་རང་མི་རིགས་སྐད་ཡིག་བཤད་ན་ཅིག་ཡང་ངོ་ཚ་སྣང་ར་དང་ཡང་ན་དེ་ལ་ཅིག་ཡང་ཅིག་བཤད་རྒྱུ་གི་སྤོབས་པ་མེད་མཁན་ར་དེ་འདྲ་ཆགས་བསྡད་ཡོད་ག། དེ་འདྲ་ཡིན་དུས་ཆགས་དགོས་དོན་ཡོད་མ་རེད། དེང་སང་གི་ཅིག་ཡང་གྲངས་ཉུང་མི་རིགས་ས་ཁུལ་ནང་ནོར་འཁྲུལ་གསར་བ་ར་མང་བ་ཡོད་གི་རེད། ཅིག་གཞུང་ཞབས་པ་ལ་སོགས་པ་དེ་འདྲ་པོ་ཡིན་ན་ཅིག་གྲངས་ཉུང་མི་རིགས་ས་ཁུལ་གང་གི་ཡིན་ན་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཤེས་དགོས་ཟེར་བ་དེ་ལ་སོགས་པའི་ཁྲིམས་ཐོག་གཏན་འབེབས་བྱས་ཡོད་རེད། གལ་ཏེ་ཁོ་ཚོ་གི་ཅིག་ཡང་ཁྲིམས་དེ་ལ་མ་བསྟུན་ན་ཡང་ཡང་མིན་ན་ང་ཚོ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་བརྩི་སྲུང་མ་བྱས་ན་ཁོ་ཚོ་ཁྲིམས་འགལ་ཡིན་དགོས་ར། དེ་འདྲ་ཡིན་ཙང་རང་རང་གི་སྐད་ཡིག་ལ་རང་རང་གི་བདག་ཡག་པོ་མ་བྱས་ན་ང་ཚོ་ཉེན་ལྡན་སྐད་རིགས་ཡང་ན་འཆི་ཉེན་ཆེ་བའི་སྐད་རིགས་ཀྱི་འགྱུར་འདུག་གི། ང་ཚོ་སྐད་ཡིག་འདི་ཉམས་སོང་ན་མེས་པོ་ཚོ་གི་རིང་གི་ནི་ཚང་མས་ཤེས་ས་ལྟར་ང་ཚོ་རིག་གཞུང་རི་རབ་འདྲ་བ་ཅིག་བརྩིས་འདུག་གི། དཔེ་དེབ་རི་རབ་འདྲ་བ་མང་བ་ཟིག་ཡོད་གི། དེ་ཆ་ག་ཉམས་རྒྱུ་རེད། དེ་ཆ་ག་འཆི་རྒྱུ་རེད། ང་ཚོ་གི་ཅིག་ཡང་བསམ་བློ་འདང་ཞིབ་མོ་ཅིག་བརྗོད་རྒྱུ་དེ་ཧ་ཅང་གལ་ཆེ་བོ་རེད། དེ་འདྲ་ཡིན་ཙང་ཁྱེད་ཚོས་ཅིག་ཡང་དེ་ཕྱོགས་ནས་བསམ་བློ་གཏོང་རྒྱུ་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། དེ་མ་གཏོགས་ཁྱོད་རང་མེད། བཀའ་དྲིན་ཆེ། ལོས་ཡ།